ད་དེ་རིང་ང་ཚོ་དཔེ་ཀློག་གི་ལེ་ཚན་ནང་ལ་ཁ་བརྡ་བྱེད་ཡ་དེ། ད་དཔེ་ཀློག་བྱས་པ་ལ་བརྟེན་ནས་ད་ང་ཚོ་ལ་ཕན་ཐོགས་ག་རེ་འབྱུང་གི་ཡོད་མེད་སྐོར་ཕྲན་བུ་ཅིག་བཤད་ཡ་ཡིན། དེ་འདྲ་ཡིན་དུས། རྩ་བའི་གི་ཆ་ནས་ད་ང་ཚོ་གང་ག་ལོག་ལས་ཀྱི་ཕྱི་ནང་གི་རྩོད་རྙོག་གང་ག་ལོག་དེ་ཞི་ནས། ཞི་བདེ་གི་རྒྱ་མཚོ་ཆེན་པོ་ལྟ་བུའི་ཅིག་ལ་མདུན་སྐྱོད་བྱེད་ཐུབ་པ་དང་། ད་དེ་ནང་ལ་ཅིག་ཞི་བདེ་གི་ཀློང་དུ་མི་ཚེ་སྐྱེལ་ཐུབ་པ། རང་དང་གཞན་གང་ག་ལོག་དེ་ད་མངོན་འདོད་གཅིག་པ་དུ་ཟེར་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ང་ཚོ་ཞི་བདེ་གི་ར་བ་ལ། དེ་ཐབས་ལམ་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་ཐབས་ལམ་དེ་གང་ལས་རག་གི་ཡོད་རེད་ཟེར་གྱི་འོང་དུས། ད་ཉིད་ཀྱི་རྣམ་དཔྱོད་ཕུལ་དུ་ཕྱིན་པའི་མཁས་པ་རྣམས་ཀྱི་གི་ཤེས་བྱ་འཇོག་གི་ལེགས་བཤད་དེ་གའི་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་གའི་ཡང་ད་ང་ཚོ་ཤེས་པ་ལ་དཔེ་དེབ་ལ་ཐོས་པ་བྱེད་དགོས་ཡ། དེ་འདྲ་ཆགས་བསྡད་ཡོད་རེད། རྒྱལ་ཚབ་བྱམས་པ་མགོན་པོས། འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ནི་ཡང་དག་དོན་རྟོགས་ཡེ་ཤེས་འབྱུང་ཟེར་བ་ནང་བཞིན། ང་ཚོ་གི་གནད་དོན་ཕྱིན་ཅི་མ་ལོག་པ་ཡང་དག་པར་གྱི་ཤེས་པ་བྱེད་པ་ལ་ངེས་པར་དུ་དེ་སྔོན་དུ་དེ་ཐབས་ལམ་ཟེར་ན་འདྲ་མི་འདུག་ཀྱི་དངོས་ཡོད་གནས་ཚུལ་གང་ཡིན་པ་དེ། གྲུབ་དོན་གང་ཡིན་པ་དེ། སྒྲུབ་བྱེད་ཀྱི་ཐབས་དེ་མ་ནོར་བ་ཤེས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་མ་ཤེས་ན། དངོས་པོ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་ཐབས་དང་ཐབས་བྱུང་གཉིས་དེ་རྒྱུ་འབྲས་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱུ་ཐབས་ལྟ་བུ་དེ་ལ་མ་ཞུགས་པར་དེ་ནས། འབྲས་བུ་ཐབས་བྱུང་དེ་ཏན་ཏན་ཡོང་ཡ་ཟེར་གི་ཡོད་མ་རེད། དེ་ང་ཚོ་གི་རྒྱུ་འབྲས་ཀྱི་རིགས་པའི་གི་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཧ་གོ་ཡ་ཡོང་རྒྱུ་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་དབང་ལྔ་པའི་གི་མཛད་འཇོག་གི་སྙན་ངག་དབྱངས་ཅན་དགྱེས་གླུ་དེ་གི་ནང་ནས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་རྒྱུ་འབྲས་གསུངས་པ་རེད། ག་རེ་དཔེ་བཀོད་རེད་ཟེར་ཡོང་དུས། ལུང་གི་བསྟན་པ་དེ་སྐྱ་རེངས་གཟུགས་སུ་བཀོད་ནས་རྟོགས་པའི་བསྟན་པ་དེ་ཉི་མ་གཟུགས་སུ་བཀོད། དུ་བྱས་ནས་གཟུགས་སུ་བཀོད་ཡོད་རེད། དེ་འདྲ་ཡིན་དུས། ལུང་གི་བསྟན་པ་སྐྱ་རེངས་ལྟ་བུ་དེ་སྔོན་དུ་ཤར་བ་ལ་མ་ལྟོས་པར་རྟོགས་པའི་རྟ་ལྗོངས་རྒྱལ་བའི་ངོ་མཚར་གྱི་རྒྱུ་འབྲས་མི་ཤེས་དམ་པའི་སྐྱེས་བུ་མཚར་ཟེར་བ་ནང་བཞིན། རྟ་ལྗོངས་དེ་ཉི་མ་ཟེར་ཡོད་རེད་བ། དེ་འཆར་ཡ་མེད་པ་ཅིག་གནས་སྟངས་ཤིག་ཡོད་རེད། དེ་གའི་གང་ག་ལོག་དེ་ང་ཚོ་རྒྱུ་འབྲས་ཀྱི་གཏན་ཚིགས་ཀྱི་སྟེང་ནས་སྐད་ཆ་དེ་ལབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ང་ཚོ་གི་རྒྱུད་ལ་ཞི་བདེ་མང་པོ་བསླབ་དགོས་ཡ་དང་། སེམས་ཀྱི་རྩོད་རྙོག་ངག་གི་རྩོད་རྙོག་ལས་ཀྱི་རྩོད་རྙོག་དེ་གའི་གང་ག་ལོག་དེ་གཙང་སེལ་བྱེད་པ་ལ་ངེས་པར་དུ་དེ་སྔོན་དུ། དེ་གའི་རྩོད་རྙོག་ཞི་བར་བྱེད་པའི་གི་ཐབས་ལམ་ཕྱིན་ཅི་མ་ལོག་པ་བསྟན་པའི། ང་ཚོ་དཔེ་དེབ་དེ་གའི་ལ་ཐོས་པ་བྱེད་དགོས་པ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་གའི་ཐོས་པ་བྱེད་པ་ལ་བརྟེན་ནས་ང་ཚོ་རྩོད་རྙོག་དེ་ཞི་ཐུབ་ཡ་དང་རྩོད་རྙོག་དེ་རྩ་མེད་གཏོང་ཐུབ་ཡ། དེ་འདྲའི་གི་ད་ང་ཚོ་ལ་གདེང་སྤོབས་ཟེར་ན་འདྲ་མི་འདུག་དགེ་ཕན། དཔེ་ཀློག་བྱས་པའི་གི་དེ་འདྲའི་དགེ་ཕན་ལྷག་གི་ཡོད་རེད། དེ་འདྲ་ཡིན་དུས་ད་ངེས་པར་དུ་དཔེ་ཀློག་བྱེད་དགོས་པ་དེ་གལ་གནད་ཆེན་པོ་གཅིག་ཡིན་པ་དེ་དེའི་སྟེང་ནས་ཡང་ང་ཚོ་ར་འཕྲོད་ཀྱི་ཡོད་པ་དེ་བཤད་མ་དགོས་པ་ལྟ་བུ་ཅིག་ཏན་ཏན་ཆགས་བསྡད་ཡོད་རེད།